དེར་དགོངས་ད་ཁྱོད་སེམས་ཆུང་ཟིག་ཤེས། ཁྱོད་དུམ་ན་ཧར་ཚུར་ད་བུ་ལ་ཐོང་ཟིག་ན་མིན་ནི། ག་ཁྱོད་ད་ཁྱོད་དང་མ་གི་དགའ་རོགས་དེའི་རྒད་པོ་ད་ཁྱོས་སྔོན་ཆད་རྡུང་རེས་ཡིན་ནོ་དེ་ད། ཕྱི་ལ་ཆ་གཅིག་ག་བཤད་ལས་ད་ཆ་བོ་ཡི་གེ་ད་མ་ར་ཞུ་གི་ད་ད་གི་ཁར་སང་གི་ཨ་ཁུ་སང་ཡོད་སོ་དེ་ཧ་འགོ་ས་ད་ན་ད་ཆ་བོ་རྫོང་དོག་པོ་ཟིག་ན་ད་ཡུལ་ཚོ་དོག་པོ་ཟིག་ན་ད་ན་གྲོང་བ་བཟོ་གི་གྲོང་བ་དེ་ལ་ཁ་བུད་ཐ་ར། ཁྱི་གོ་ནོ་ཡིན་ན་ད་དེར་དགོངས་ད་ཁྱོད་བསྐྱར་གི་ཡོང་རྒྱུ་ཡིན་ཁ་ཟིག་རེད། ཕལ་ཆེར་ཁྱེད་ཀྱི་ཐོག་ཟིག་ཡོང་རྒྱུ་དུ་མོ་ཟིག་ད་ཅིག་དུ་མོ་དུ་ཁྱི་ཐི་མ་ལོང་ཟིག་གོ་ཐ་ར། ད་ད་ཤི་ད་ད་ཆུ་ཉི་ཟིག་གསུམ་བཞི་ཟིག་ད་ད་ཟིག་བུ་ད་ལྟ་ཞོན་ནི་བབ་གི་ཅིག་ཧོ་གི་ཅིག་ཚིག་ཨ་ལི་ག་ཧ་ལི་ད་ཟིག་བུ་ད་ད་དེར་དགོངས་ཁྱི་ཐི་ན་ད་ལ་ཀ་རི་ཐོག་རྒྱུག་རྒྱུ་རེད། ད་ཁྱོད་ཅིག་ཧར་ཚུར་ཟེར་འགྱོ་གྱི་ནི་ན་བྲེལ་གྱི་ནི་ན་གང་ལྟར་གྱི་བཀོད་པ་ཟིག་འཐེན་དགོ་གི། ཁོ་ཁྱོད་དེ་བརྡ་དུ་རྒྱག་གི་ཡོང་ནི་ད་ཁྱི་ཏིག་ཟེར་གོ་གི་མ་ཟེར་དྲ་ཁྱི་ཏིག་མཉམ་ཟིག་འཇོག་དགོ་རྒྱུ་རེད། ཨོ་ཡ་ད་རྫོང་ཐོག་བུ་ད་ཁོ་རྫོང་དོག་པོ་ཟིག་ན་ད་ཡུལ་ཚོ་དོག་པོ་ཟིག་ནི་མ་ཤེས། དེའི་ཐོག་བུ་ད་ད་ཁོ་དུ་ཟིག་ཐར་སོང་བ་ར་ད་དུ་ཆུ་དུ་ཟིག་ན་གི་ཅིག་ཚིག་ཨ་ནང་གི་མི་ཧྲ་གི་དེར་ཁོང་ཅིག་ཅིག་མཉམ་ཟིག་ཤོག་ཏིག་ཟིག་ད་བརྡ་རྒྱབ་ད་ཟིག་དེ་ནས་བརྡ་རྒྱབ་དང་ད་ཁྱིའི་འདང་ཟིག་རྒྱག་ཡི་ད་ཆི་ཟིག་ད་འདང་རྒྱག་ཡི་ད་ཨ་ཁུ་སང་གི་ཡི་གེ་མེ་ཕྱིར་རོ་ཐོན་འཇོག་ད་གང་ཟིག་ཨ་སང་ཟིག་མ་ཤེས་ད་གོ། ད་ཁྱིའི་འདང་རྒྱག་ར་ད་ཁོ་རང་ང་བྲོས་སོང་ན་ར་ཁོ་ཅིག་ག་བྲོས་སོང་ན་ཆོག་གོ། དེ་སྐྱོན་མེད་གི། བྲོས་སོང་ན་ཆོག་གོ་ར། ཨ་ཁུ་སང་གི་རི་ཐོག་རྒྱུག་འཇོག་ན་རྒྱུག་ཐོང་ན་ཨ་ཁུ་ར་བ་གི་ད་ཉི་བ་གི་སྤོ་ཐི་ཅིག་ཅིག་བ་གི་ཉི་བ་གི་རྒྱ་རི་དྭགས་ཅན་རྒྱག་རི་ཡིན་ནི་དུ་མོ་ནང་ཀ་ཨ་ཁུ་དུ་ཆུ་ལ་ཀ་རྒྱུག་དུ་ཆུ་རྒྱུག་དུ་ནི་རྒྱག་རི་རི་ཡང་དོན་དག་པ་དང་ནི། དེ་ཡིན་མི་ཉན། ད་ཁོ་རྡོ་བྲ་ར་ཡང་དེ་ཁོ་ཡུལ་ནས་རྡོ་བྲ་ར་གཅིག་རེད་དེ། ཨ་ཁེ་དེ་གི་བཤད་སྟངས་ན་ར་གཅིག་རེད་དེ། ཨ་ཁུ་གི་ད་ཅིག་ན་ཅིག་གི་ཕྱོགས་ར་རྒྱག་རེ་ཡ་ལ་དང་དམ་ནི་བཀོད་པའམ་དུ་ཟེར་རྒྱུ་རེད་པས། ད་དེ་ད་ཁི་ཆ་ཟིག་འདུག་གོ་ཡི་གི་ད་བཀོད་པ་ཟིག་ད་བ་གི་མེད་གི། ད་ཁོ་བྲོས་སོང་ན་ད་མི་ཉན་གི། བསྡད་བཏང་ན་ད་མི་ཉན་གི། ད་འདང་རྒྱབ་རྒྱབ་རྒྱབ་ར་ཡ་ད་ཕྱིར་རོ་ས་རིག་ས་ད་ད་ན་ལམ་ད་གཅིག་མིན་ནི་མེད། ད་གི་རྫོང་དོག་པོ་ཡིན་ན་ཡུལ་ཚོ་དོག་པོ་ཟིག་ན་གྲོང་བ་ད་ནི་ཡོང་ན་ད་ད་ཞུ་ན་ནག་ལོ་ཟིག་ཡོད་དྲ། ནག་ལོ་དེའི་ལམ་དེ་པ་ལི་ས་ར་ཡོང་དགོ་ནི་རེད། ད་དེ་གི་མ་ཡོང་བ་བ་གི་ཡོང་ས་ན་འགྲོ་ཡོང་ནི་མ་རེད་ད། ད་ཁོ་ལམ་ནང་ཧ་ར་བུད་འགྱོ་དགོ་ནི་རེད། ད་སོང་དེ་ད་རྒྱག་རེ་ཡ་ལ་དང་ཁྱི་ཡི་རུང་དེ་ད་བཀོད་པ་མེད་གི་པས། ད་དེ་གི་བཅར་ན་ར་ཧ་ར་དེ་ནས་བཅར་གི་འཇོག་རྒྱུ་མིན་ནི། ད་ས་ར་ཡོང་ད་ཨ་ཁུ་སང་དོན་དག་འབུ་ཁྱེར་ད་ཁྱི་ཡི་རུང་དེ་ཁོ་འདུག་གི་མ་བཞག་ནི་རེད་པས། ད་དེ་ད་ར་དེ་ཁོ་ཁྱི་དེ་ཅང་ཁི་རེ་ཟིག་མ་ལུས་དེ། ད་དེ་རེ་ར་ཁིར་ཅིག་ཁོ་ལ་ཀ་རྒྱུག་གི་ཁྱི་རྡོ་གི་ཡང་མིན་ནི་དེ་ཁྱི་ཧར་ཀུ་རེ་ཟག་བྲིས་ནི་མིན་པས། དེ་ཁྱོད་རྒན་མོ་ཡིན་ན་ཁོ་མཐའ་བཏང་ནོ་དུ་མ་གཏོགས་གོ་དེ་ཁི་རེ་ཁྱི་ཁྱོད་ཟ་མ་འགྱོ་དུག་ཟེར་གི་མེད་པས་ད། ད་བཀོད་པ་མ་ཅི་ཡི་རུང་དེ་ད་ང་ཅི་འདྲ་དོན་དག་དག་གི་བཙོ་ན་སོང་ནི་ད་གཞིར་ཁག་ཅིག་འགྱོ་དགོ་ནི་རེད། ད་ཨ་ཁུ་སང་ད་ནག་ཉན་ནི་མ་རེད། ད་ཧ་ར་ཐང་འགྱོ་དགོ་ནི་རེད། འདང་ཟིག་རྒྱག་འགྱོ་དགོ་ནི། ད་ནི་ད་ཁེ་གཅིག་དེ་བཀོད་པ་འཐེན་ནི་ད་རྒྱག་རེས་ཟིག་སྐྱིད་དུ་དགོ་དེ་གར་ད་ཨ་ཁེ་ཀྱི་སྟུག་ཀྱི་ཁུ་ཟ་ཅིག་ད་མོ་སོང་། ད་ཨ་ཁེ་ཀྱི་ཁུ་བཏབ་སོང་། དེ་གི་དང་ད་ད་ཁེ་འདང་རྒྱག་དེ་གར་ད་ཁེ་གཅིག་རྒྱག་ད་དགོ་ནི་རེད། ཁུར་ཟིག་ད་ཡོད་དགོ་ནི་རེད། ད་ཁོ་བཙན་འཇོག་ན་ར་དང་ཁོ་ཅིག་བཅོས་འཇོག་ན་ར་ཐང་ར། ད་ཁྱི་ཨར་རྒྱག་དགོ་ནི་རེད། ད་ཁྱི་སྐྱབས་བཟུང་སོང་ན་ད་དེ་ཅི་དེ་ཆ་བོ་ཁེར་ཏི་ཁེར་ཏི་གི་ཁོ་ཐུབ་ནི་ར་མ་རེད། ཁོ་ཅིག་ཅིག་འཛའ་ནི་རེད། ད་ཁིར་ཅིག་ཤི་ནི་རེད། ད་ལག་ཐུག་གི་མ་བཞི་ག་ད་ཁོ་རྫོགས་འཇོག་ནི་རེད། ཁྱི་སྐྱབས་བཟུང་རྩ་བ་འགྱོ་ལོང་ཡོད་ཀྱི་མ་རེད། མྱི་ཆ་ཅིག་བོ་དེ་ཁོ་རྡོ་དར་ཅིག་བསད་འཇོག་ནི་རེད། ད་ཁྱི་སྐྱབས་དུ་མི་རིག་ནི་ཡི་ད་འཁྱེར་དགོ་གི་རེད། ད་ཁྱི་འདང་རྒྱག་ཡི་དེ་རེད། ད་ནི་ད་རི་ལ་ཟིག་ག་ད་ཨ་ཁེ་རི་ལ་ཟིག་ག་དུ་མོ་ཅིག་ཧྲ་བོ་ཟིག་ག་ཅིག་དུ་མོ་ཟིག་འོག་གི། དེ་ད་ཁྱི་འདང་རྒྱག་ར་ད་ཁྱི་ཨར་རྒྱ་ལ་གོན་དང་རི་ལ་ད་འདི་གི་འོག་ལ་གི་ན་འགྲོ། ད་དེ་གི་ཆ་ལ་གི་ད་ཡི་གོན་དང་ཕར་འོང་ནང་ང་བཟུང་དང་གྱི་ན་ད། འོག་ལ་གི་ཨོ་སེ་གི་ཕར་འོང་ནང་ང་བཟུང་དང་གྱི་ན་ད། ད་ཁོ་ལག་ན་ཅི་ཡོད་ནོ་ཤེས་ནི་མ་རེད། ད་ཁྱི་བ་གི་དུག་མ་ཡིལ་ཅང་གོ་ཡ་ཨ་ཁུ་ལོ་ལོ་ཅང་གོ་ཟིན་ཚོལ་ད་རྩ་བ་དན་ནི་རེད། དུད་བཏང་ན་ད་ད་རྒྱབ་ནས་བ་གི་རི་དུག་གཡུག་ཐུབ་གི་རོ། ད་སྐྱ་གི་རྒྱག་དགོ་ནི་ད་རེད། དུ་མིན་ན་ར་ད་སྐྱ་གི་ཁ་དང་ཕུ་རང་བ་རྒྱ་ཡི་ད་ལི་རྒྱབ་ན་ར་ད་ཁྱི་བ་རྒྱ་རེད། དུག་གི་ད་ལི་ད་ད་ཉིན་གི་ཕྱི་རོ་ནས་བུ་ལི་ད་དེ་དྲག་སྒྲིག་རྒྱབ་རྒྱབ་རྒྱབ་དང་ད་ནི་ད་ད་དེ་ག་ཟིག་མེད་གི། ད་ནི་ད་རི་ལ་གོ་ནི། ཕུ་རང་ནང་གྱི་ན་ཀྱི་ཀྱི་ཁུ་འོ་དི་དང་། ད་ཕར་རྒྱུ་བ་ལང་ད་ལི་མགོ་ཐར་རྒྱག་རྒྱུ་ན་ར་ཀྱི་ར་པེ་ཧར་རྒྱག་ཡིན་ན་ར་ད་དེ་རི་བ་གི་པེ་དེ་ན་ཀྱང་མི་རིག་གི་པེ། ད་དེ་རི་ཀྱི་ཁུ་ར་ད་སྐག་གྲང་ཉོ་ན་གྲང་མེད་ན་ད་ཉམས་འཇོག་རྒྱུ་མ་རྩི་བ་ད་དང་ཁི་ཁར་ཟིག་ཡོམ་ནི་ར་ད། ཁོ་ལག་ན་ཀྱི་ཡོད་ཁི་འདོད་དེ་རྡོ་དར་ལང་ཁོ་བསད་འཇོག་ནི་ར་ད། ད་ཁྱི་ར་ཁར་ཟིག་སྐྱོབ་དགོས་ཀྱི་ར་ད། ད་འདོད་ནི་ད་ནི་ད་ཕྱི་རོ་ས་རི་ཁོ་ད་ཨ་ཁུ་སང་ར་ཐོན་ས་ཡོང་དར་ད་ཁོ་བུད་སོང་། ད་ཁྱི་ཀྱག་ཁུ་བཟུང་ངི་དེ་གི་ད་ར་བུད་སོང་། ད་ཨ་ཁུ་སང་ཨེ་ཐོན་ན་ཁོ་ཡུལ་ན་མེད་ན་ད་དེ་ལྟར་ད་ན་ཁོ་བཟང་ས་གཅིག་གཉིས་རེ་ཡོད་ནི་ར་དེ་བུད་སོང་ཟིག་འདོད་ནི་ར་ད་བུད་སོང་། ད་ད་སོང་བ་ར་ཁོ་སོང་། ད་གི་ནག་ལོ་དུ་ན་ད་ལམ་ཟིག་ག་ཁེར་ལམ་ཟེར་དགོ་ནི་ན་ད་ལམ་ཅིག་ཤ་ལམ་བཟོ་ན་ད་དེ་པ་ལི་ཡོང་དགོ་ནི་བ་གི་དུ་གི་མ་ཡོང་བ་གི་ཡོང་ས་འགྱོ་ནི་མ་རེད། ད་ནི་ད་གི་གི་ད་ལི་དེ་ག་ར་ཡ་ར་ད་ཟིག་གི་བདའ་ལི་དེ་ག་ར་ལམ་ནང་ནས་ཡ་ར་ངོ་ས་བ་ལི་མ་ར་ཤུ་ཐུར་རིག་འདུག་སུ་དེ་གི་བདའ་ལི་དེ་ག་ར་རྒྱང་ཉིག་ཆ་ལི་བུ་ད་ད་ཅང་མ་ཡོང་ད་ད་ དེ་ད་ནུབ་ཚ་འཐུང་གོ་ནི་གི་ཐིག་དུར་གོ་ད་ལི་དེ་གི་ད་ནི་ད་ཁི་བ་གི་ད་ཁི་དྲག་སྒྲིག་དེ་གི་རྒྱབ་ཡོད་བ་གི་རི་ལ་གོ་ནི་བ་གི་སྐེ་རགས་ཅི་ངེ། ད་ཀྱི་ཁུ་འཕུར་འོང་ནང་གི་ན་བཟུང་དང་ད་འོང་། ད་འཕུར་རྒྱུ་བ་ལང་ད་ལི་ད་འཕུར་འོང་ཚོ་གཡུག་ཐུབ་སོང་ན་ཐུབ་སོང་ནི་རེད། ད་མ་ཐུབ་ན་འཕུར་རྒྱུ་བ་ལང་ད་ལི་ཀྱི་བཟུང་ད་ལི་བརྒྱབ་ན་ར་བ་ནུ་གི་ཚིག་ག་དེ་གི་ད་ལི་བཀོད་པ་དེ་གི་འཐེན་དང་ད་ལི་དེ་གི་ར། ནུབ་ཚ་བཟོ་དང་ཞིག་ཉི་བཟོ་ཅིག་ཉ་ཐང་དང་པ་འདོན་ནི་བར་ད་ཞོག་རི་ཞོག་ནི་ད་བར་ར་དེའི་ནང་ནི་ཉེ་བཟོ་ད་ཡི་རང་དེ་གི་དང་ད་ཞོག་རི་ཞོག་ན་རང་ཁྱེར་ཀི་ཙོ་ཁ་ལོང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 ་རང་ཅིག་བ་གི་ད་འབྲོག་ཕྱོགས་གི་ཤ་ལ་ཆོ་ཧར་བ་ཆོ་བ་གི་ཅིག་བ་གི་ལོང་ལོང་ལོང་འགྱོ་གོ་ནི་སྐབས་ད་རང་ཞོག་རི་ཞོག་ན་རང་ཅིག་ལ་ལ་རྒྱག་གོ་གི་ཁྱི་ག་གོ་གི་རང་ལག་སྒྲོན་བཀར་གོ་གི་དུ་ཡེ་གོ་ནི་སྐབས་དུ་མོ་ཟིག་ད་མ་ཡོང་ནི་བཟོ་ཨེ་ན་ད་མ་ཡོང་ནི་བཤད་ལ་མ་བུ་སོང་ནི་དྲ་དུ་ཡི་བུ་གི་ད་ལ། བར་ཚིག་ཟིག་ད་རང་ཅིག་དུ་ཟིག་ཅིག་སྟུག་ཏུ་ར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 ུ་ཨེ་ཀར་ད་ཧ་ཅང་འདར་སྐྱབས་ཉེ་ཁར་ཁར་ཟིག་ཡོང་གོ་གི། ད་དགོང་མོ་ཅིག་རྫ་ཟིག་བཟོ་ར་ཙི་གེ་ཟིག་ཡོད་དྲ་ར། ར་ཧག་ཏུ་ཟིག་ནས་ད་རང་ད་རྟ་གི་སྣ་བྲི་ལི་རང་རང་རྟ་གི་རང་ལ་འོབ་ཆེན་འདྲ་རང་ཁ་མར་བཟོ་ས་ལོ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 ། རང་རྟ་གི་སྣ་བྲི་འཐེན་ནས་སྟུག་དུ་རི་ད་ཡོང་གོ་གི་ཟིག་འོ་སྐྱབས་ཉེ་ཆ་ཅིག་ཡོང་གོ་གི། ཡ་ད་བསམ་རྒྱུ་ཡོད་མ་རེད། ད་མར་ལ་མ་བུ་དང་ལམ་ནས་ཅིག་ཨེབ་ས་རང་གི་ས་ཅིག་ཡ་ར་ཅིག་ས་གི་ཅིག་ཙི་གེ་ཟིག་ཅིག་བདེ་ཟེར་གི་ཅིག་བདེ་ས་ངོ་ས་ཡ་ར་དེ་བུ་ལི། དེ་ནས་རང་ལང་ཡི་ད་ལི་དེ་གི་ར། དེ་ཐོག་ད་ཐོན་ད་རང་སྐྱབས་ཉེ་བཞི་ཡོད་གི། དང་མ་ཞལ་ལི་དེ་ར་དེ་ཆ་བོ་ཉེ་བཞི་ག་གསུམ་བཞི་ཟིག་ཟེར་གི། ད་ཅིག་སྐྱ་དུ་མོ་ཟིག་ཟེར་གི། ད་རེ་ཐོན་ད་རང་སྟུག་དེར་བཅོམ་དེ་རེ་ད་ཐོན་ད། རང་རྟ་ཞོན་ནས་རང་རྟ་གི་སྣ་བྲི་འཐེན་ནས་རང་དེ་གི་དེ་ལ་སྟུག་དེ་རེ་ཐོན་ད། དེ་འདྲ་ཁོ་ལག་ཡི་ནང་ན་ལག་སྒྲོན་ཟིག་བཟུང་ཡོད། ད་ལག་པ་ཡི་ལག་ནང་ན་ཀྱི་བཟུང་ཡོད་ན་དེ་འདྲ་ཁྱི་ཨ་ར་འདི་གི་ལག་སྒྲོན་ལ་ཁ་གཅིག་བཀར་དང་ཨ་ར་ད་རང་། ཨ་རང་ཨ་ཀ་ནི་ད་རང་། ཨ་ར་དེ་གི་ད་དེ་རེ་ཧྲིག་ཏན་ཟེར་ན་ཨ་ར་ཧྲིག་ཏན་མ་བཀུར་དྲ། དེ་ཟེར་གི། ཨོ་ཡ་ཡ་ཡ་ཟེར་ད་དང་ཧྲིག་ཏན་གོ་ད་དང་དེ་ཡ་ཡ་ཡ་དེ་ཟེར་ར་རང་སྟུག་དུར་པ་དེ་རེ་ད་རང་ཁུར་བ་ཐོན་ཐོན་ད་དེ་ནི་ཨ་ར་ཁྱེད་ཚོ་གང་ང་འགྱོ་དགོས། ཡེ་འདིར་གི་རྟ་ཟིག་ཧ་ར་ཐད་གི་མ་སོང་བ། དུ་མོ་ཟིག་ཟིག་ད་གི་འགོག་དགོས་ནི་ར་ར་འགྱོ་གི་འཇོག་ཉན་མ། དེ་ཟིག་དེ་ར་རང་རྒྱུས་དང་རང་། རྟ་ཟིག་མ་རིག་ཟེར་གཅིག་གི་མ་རིག་ཨ་ར་ཅོ་ཚ་ཡིན་ཟེར་དེ་ད་ཁར་ཅོ་སྡེ་བ་དུ་འདྲིས་དོ་ནོ་གཅིག་གི་གཅིག་བ་གི་མི་ཤེས་རྒྱུ་ནོ་མ་འདི་ས་ར་ཟེར་དེ་ག་ནས་རང་ད་ཁྱི་ལག་སྒྲོན་གོ་མ་བཀར་མ་བཀར་ད་རང་ཁུ་ངོ་བཀར་དང་ད་ངོ་བཀར་རེ་གཅིག་བལྟས་དང་རང་གཅིག་གི་ཨ་ར་ད་རང་ཁུ་མྱང་སོ་ཨ་ར་འདི་དོན་དོན་འདི་མ་ར་ཐུག་ཟེར་གི་མ་ཡི་གེ་མ་ཤེས་ད་རང་གཅིག་གི་ད་ཐུག་ཟེར་ཁུ་མྱང་སོ་ཨ་ར་དོན་འདི་མ་ར་ཐུག་ཟེར་གི། རང་ཡི་གེ་གི་ཁ་སྐོར་གྱི་རང་ལག་སྒྲོན་ཁུ་ངོ་བཀར་ཁྱི་ཡིན་ཡིན་ཁོ་ཡིན་ཐུག་ཟེར། མྱིང་བཤད་ཁོ་ཡིན། ཁོ་ད་འདི་རིགས་ཀྱི་ཨ་ར་ག་ན་ཅིག་ཚོང་ཁང་ཐོག་ཅིག་འགྱོ་རྒྱུ་དེ་རྟ་རྒན་ཁོ་རིག་ད་ར། ཁྱེད་ཚོ་ངས་ཁྱེད་ཚོ་ཤེས་ར་མི་ཤེས་གི་ར་ད་གར་གི་རྟ་ཟིག་ཡོང་ད་ཐུག་ཟེར། ཨ་རང་དེ་ཚོ་ད་ཁོ་ད་གི་དགའ་རོགས་དེ་ད་གི་དགའ་པོ་འདྲ་འདུག་ཟེར་གོ་ན་དེ་ད་རང་ཨ་ར་ཁྱི་ཁོ་མི་ཤེས་ག་ཐུག་ཟེར། ཨ་གི་མི་ཤེས་གི་ཐུག་ཟེར། ཁྱི་ཁོ་ངོ་དེར་ཁྱི་ཁོ་མི་ཤེས་ག་ཟེར་རེ་རང་བ་ཐུག་ཟེར། འོ་མི་ཤེས་གི་ཟེར། ད་མི་ཤེས་ན་ད་ཁྱི་ཁྱོ་ཤེས་ནི་ཟིག་ཟེར་གི་རང་རྒྱང་ངེ་ཐང་རང་གཞོག་གཞོག་ནས་རང་འབབ་གི་འདུག་ཟེར་གོ། ཨ་ཁུ་ལག་ན་ལག་ཆ་ཟིག་མེད་ནོ་ཚིག་ག་ཡི་རང་འཕུར་འོང་ད་གྲ་སྒྲིག་འདྲ་འགྲོ་ཡོད་གི། ཀྱང་ངན་གི་ཡོད་འདུག་ཡོད་གི་འཕུར་འོང་ར་སྐྱབས་སྐད་ཅིག་ད་གི། གཅིག་བལྟས་ན་འཕུར་ལྕག་གི་རྒྱག་གོ་ནོ་གི་ཚིག་ག་ཡི་བཟུང་བས། ལག་སྒྲོན་གི་ཁ་ཡི་བཟུང་དང་ད་བ་གི་དེ་བདེ་ཅང་ཧོང་གི་མང་ངར་རྒྱབ་ནི་མ་འདྲ་ད་ཀྱང་ངན་གི་རྩ་ཡ་ཁར་ཟིག་ད་རྒྱག་འདོད་ལི། དེ་གི་དང་ར་དེ་ཚོ་ལ་ད་རང་བདེ་ཅིག་སྐྱབས་ཏོག་གི་རང་ག་ནི་ཐང་ང་དང་རྟ་རྒྱོག་བ་རྒྱག་གི་ཁྱེར་ད་རང་རྟ་རང་སི་མ་སྐོར་དང་། ད་སྐོར་ཀྱང་མི་དགོས་གི་པས་ཆ་བོ་ཉི་ཟིག་གསུམ་བཞི་ཟིག་གོ་གི། ཁོ་ཁུར་མོ་རེད་པས་ད་ཁྱི་བ་གི་ད་རུང་ཅང་མ་ཤེས་ལང་ངེ་དོ་ནར། ད་བ་གི་ཧ་རག་ཅིག་བལྟས་ན་དེ་ལག་ན་ར་ཀྱ་ན་ར་དག་མེད་ནོ་རིག་གི་པས། ད་བ་གི་བྱུང་གི་བ་གི་རང་ད་རང་སེམས་ལྷོད་ལ་བའི་རྙོག་ན་འདོད་དང་ད་ཟེར་གོ་རྟ་རི་ཀར་རྒྱོག་བ་རྒྱབ་དང་དེ་ཚོ་ལ་རང་བདེ་ཆུ་སྐག་ན་རང་ཀྱ་འདི་མོ་རེ་ཡོད་གི་ར་བ་གི་ཀྱེ་མི་ཐུག་གི་ཟེར་གོ་རང་དེ་ཚོ་ད་ཁུ་ད་གི་དགའ་རོགས་དེ་དགའ་པོ་ཟེར་གོ་ནོ་དེ་རང་སྐག་ནས་རང་མགོ་སྐོར་སི་ཏར་སེ་བྱང་ཐུབ་གོ་ར་ད་ཁུར་ཚོ་བ་ཐོན་ད་ཟེར་ཡ། ཁུར་ཚོ་བ་ཡ་ར་ཐོན་ཐུབ་གོ་ར་ཨ་ར་མྱིང་བཤད་ལི་ཁོ་བསྟན་ཡ་ཁྱི་ཁོ་ཨ་ཤི་གི་རང་ཅིག་དུ་མོ་ཟིག་ཟེར། དུ་མོ་ཟིག་དང་ད་ཅིག་ཨ་ཤི་གི་ཟིག་ནོ་བར་དུ་མོ་ཟིག་གི་ད་ཁི་ཤི་གི་མི་ཤི་གི་ཅང་ཅང་ཟེར་ལོང་ཡོད་མི་བར་དེ་ད་རང་ཨ་ཀ་ནི་མགོ་སྐོར་ཀར་རྒྱག་རྒྱུ་ཡིན་མ་ཡི་ད། ད་ཁི་ཀྱ་བཟུང་ཐུབ་ཁར་ད། ད་འགའ་བརྒྱབ་དང་རང་ཁི་མགོ་ཐར་ཨག་ཤུགས་བརྒྱབ་མགོ་ཐར་ཨག་ཤུགས་བརྒྱབ་དང་ར་ཤ་ཚ་ས་འཁོར་དང་ད་དེ་ཚོ་ད་རང་ལོག་གི་ཐོག་ཏུ་ཟིག་གྱེན་གྱེན་ནི་སོག་གི་བར་གྱི་ན་ད། ད་ཀྱ་དུ་གོ་ད་རང་ཆ་གཅིག་བརྒྱབ་དང་ར་གཅིག་བར་ཟིག་ཡ་ར་གཅིག་བུ་ད་ད་དུ་གོ་ར་གཅིག་གཡུག་དང་ར་ཁི་ཐ་ཁ་ཟིག་དེ་གི་དང་ར་དེ་ཚོ་ལ་ད་རང་བྱུང་། རང་ཁྱག་དུ་གོ་རང་ད་ཤོ་ཡི་ད་ཐོན་ད་ཤོ་ཡི་ད་ཐོན་ད་བར་དེ་ད་ཁོ་ར་རང་སྐྱབས་བཟུང་ད་ཧ་ར་ཅིག་བྲིས་ནི་ཟིག་འདྲ་ཟིག་ད་བུ་ཚོང་བར་ད་རང་ཆ་ཡིག་ཅིག་གི་ད་སྐྱོ་རི་དེ་གོ་གི་ཡང་དར་ཐི་ལ་ལ་ལ་ཟིན་ད་ཁུ་ལ་ཁ་ཟིག་ད་རང་བྱུང་། ཅག་གི་ཁྱོར་སྒོ་གི་ན་ཟིག་ད་རང་སེ་འབྲི་དུ་གང་ནས་ཡིད་ཐུབ་ཀྱི་དེ་དར་ད་ཁེ་ཨ་གི་བརྒྱབ་དང་ད་ད་ཆོ་ཡི་གེ་བརྒྱུད་གི་སོང་ད་གཅིག་སྐྱོར་དིག་སོང་ད་ཁོ་ཧ་ར་སོང་ད་ར་ཟ་ཐར་ཅང་བརྒྱུད་གི་ར་ཡོང་རོགས་མ་ཆོག་ད་ད་ད་ནི་བི་ནི། ད་རྒྱབ་དང་ད་ཡོད། ད་ཕྱིར་ར་བུད་ད་སི། ཕྱིར་བསྐོར་ཡོད་གི་ཁྱེར་རེ་ཕྱིར་ཟིག་བུད་སོང་ནས་ན་ད་དེར་བ་ཁུ་ཛ་ཁྱི་ཛ་ཡོང་མ་ཐུབ། ད་ཁྱོད་གི་རྩ་རག་ཟིག་གསུམ་བཞི་ཟིག་ད་བརྒྱབ་ཐང་ཟིག་བ་གི་ལོག་གི་ཐོག་ཅན་ར་སོག་གི་ཐོག་ར་མགོ་ཐར་ར་ར་བརྒྱབ་ཡོད། དེ་གི་དང་ད་ཕྱིར་ར་ཡོད། ཕྱིར་ར་ཡོད་ཐོན་ནས་དེ་ད་སོང་དེ་ད་ཨ་ཁེ་བྱ་ཐང་ཟིག་དེ་ད་ཨ་ཁེ་དེ་གི་ད་དེ་གི་དོན་དག་ཐང་ཟིག་ད་ཨ་ལིང་ངན་གི་ད་བྱ་ལ་མ་མ་སོང་ན། དེ་ད་ཁྱེད་ད་ཅི་ཡིན་རུང་འགྲོ་ས་གི་རེ་ཅང་ཡོད་ནི་མ་རེད། ད་འགྱོ་འགྱོ་འདི་ག་བ་གི་མགོ་སྒུར་བཏང་རྒྱུ་ནི་ཡོད་ནི་མ་རེད། ད་དེ་དམག་ར་ཐོན་འཇོག་ནི་ཁོ་རེ་མ་འཛིང་གི་འཇོག་ག་ད་རེད། ད་ཁྱེད་ཀྱི་ཐོག་འདིར་འདི་ཅང་ཡོང་དོན་གི་ཅང་ཡོད་ནི་མ་རེད། ད་དུམ་ནི་ནང་སྐད་ཡོང་ན་ད་ཅི་ཡིན་རུང་ད་ཁོ་མྱི་ཚེ་གི་མགོ་བ་གི་བཙོན་ཁང་ནང་འདུག་དགོས་བཏང་ནི་རེད། ད་ནི་བ་ལ་འགྱོ་དེ་ད་བ་གི་ད་ཤ་རྒྱུ་ཚོ་ཨ་ཤ་མི་གི་ཁི་བ་གི་ཡ་ར་ལོག་གི་ཐོག་ར་སོག་གི་ཐོག་དུ་ཀྱང་འཛི་ག་གཅིག་གཉིས་ཟིག་བརྒྱབ་ཏུ་མགོ་ཐར་ར་གཅིག་བརྒྱབ་བར་དེར་སོར་རྒྱག་ཡིན་ནི། ད་དང་མ་སོར་རྒྱག་འདི་ཚོ་ཅང་ག་ཡིན་ནི་ཟིག་མ་རེད་མོ། སོར་རྒྱག་ཡིན་ནི་རང་གི་དྲག་རྒྱུ་འདྲ། ད་ཁོ་ཡིན་ན་ད་བཙོན་མ་སོ་མ་བཙོན་ནས་བཏང་ནི། ད་རུང་ཟླ་གཅིག་གི་རིང་རྐང་དུ་མོ་ཟིག་བ་གི་ཅིག་ལྟ་རྟོག་གི་དུས་ཚོད་དུ་ཅིག་དུ་མོ་ཟིག་ཡོད་གི། དེའི་ནང་དེ་བ་གི་གདོང་རིས་གནད་དོན་ཕུལ་མི་ཉན་གི། ཕུལ་བཏང་ན་རེ་མ་ཡར་ཞུ་ཡོང་བའི་རྒྱབ་བཏང་ན་གི་བ་གི་དེ་ཡང་ཅིག་ཆི་ཟེར་དགོས་ནི་རེད། དེ་ཁིར་གེ་ཅིག་ཡང་ཙི་གེ་ཟིག་གུ་ཡངས་ར་འགྲོ་ཡོད་ཟིག་དེ་གི་བཤད་ལོ་ནི་རེད། དེ་གི་ད་ཁོ་ཡིན་ན་འགྲོ་མི་ཉན། ད་བྲོས་སོང་ད་མི་ཉན། ད་རེ་མ་སོང་ད་ལས་ད་ཁོས་ཡར་ཞུ་རྒྱག་ག་དང་དེ་ཁོ་འདུག་གི་མ་བཞག་ནི་རེད་པས། ཁོ་གསོད་གི་ཐོན་ད་དེ་གི་རྒྱབ་ནས་ཟེར་ར་དང་ར་ད་དྲག་ནི་རེད། ད་ཁོ་ཨ་ཐར་ཡིན་ན་ལོ་ཚིག་གི་ལོ་ཐག་གཅོད་རྒྱུ་རེད། ངོ་ལས་མ་གཅོད་ན་ར་ཐང་། དེ་གི་ན་ད་ཁོ་བ་གི་ད་ན་ཅིག་ཤེས་ས་ཙ་ཟིག་ཡོད་ཟིག་ད་རྒྱ་མོ་སྦྱིན་བདག་མ་ཡོད་གི་པས། དེའི་ཁོ་རོགས་ཙ་ཡ་ཡིལ་ཐུབ་གི་པས། དེ་གི་ད་ལས་དེ་ད་ཅང་གི་དེའི་ལས་ཁུངས་གི་ད་དེའི་ཁ་པར་ཨང་གྲངས་ར་ཁྱིམ་ཆུན་ཅང་གི་དེ་དེ་རིགས་དེ་བ་གི་ཁྱི་ཤེས་གི་པས། དེ་འདྲ་བ་སོང་ཟིག་ད་དགོང་མོ་དོག་ད་དང་དགོང་མོ་སོང་ནས་ན་དེ་ནམ་དོག་སོང་ནས་མ་ཤེས་གོ། དེ་གི་ད་ལས་ད་ཁོ་བ་སོང་། སོང་ད་ལས་ཁིར་ཆོ་རྫོང་ཐོག་ད་ནས་ད་ཡར་ཞུ་རྒྱབ་ཐང་ཟིག་དེ་གི་ཉེན་རྟོག་པ་གི་ནང་སོང་ད་ལས་དེ་གི་ད་རྒྱུ་མཚན་དུ་བཤད་ལས་དེ་གི་ད་ཁ་པར་ཟིག་ར་བཏང་དགོས་ཟིག་ད་ཁིར་གི་ཁ་པར་རྒྱབ་ཡི་ད་ལས་ད་ད་གི་འགོ་བ་དེའི་གཞུང་ལས་ཁང་གི་ནང་ཁ་པར་རྒྱབ་ནས་ན་ད་དེ་གང་ལྟར་ད་ཁིར་གི་ད་ཟིག་ག་ད་རྒྱ་མོ་དེ་མོ་དོན་དག་ན་ཁ་པར་རྒྱོབ་ཟིག་སུ་དེ་རྒྱབ་ཐང་ཟིག་ཡ། ད་གང་ལྟར་དེ་རྒྱབ་ཡི་ད་ལས་ད་དེ་ཀྱི་དེ་གི་ཤོ་ལ་ཐོང་ད་ཁོ་ཡར་ཡོང་གདོང་རིས་ཟིག་དང་ད་ཁོ་འདི་ནས་དམག་གི་བཟུང་བཏང་ཐལ་ཟིག་ཅིག་ཤོ་ལ་ཐོང་ཟིག་དུ་མོ་ཟིག་བརྡ་ཟིག་རྒྱབ་དང་དེ་གི་དང་ད་ད་སོང་ཡང་ཡང་བཟུང་བཏང་ཐལ་ད་ཐར། བཟུང་བཏང་ད་ཁྱེར་སོང་ཟླ་བ་ཟིག་གཅིག་གཉིས་ཟིག་ག་བཀག་བཞག་ད་ཟླ་བ་གཅིག་གཉིས་ཟིག་ག་བཀག་བཞག་ད་ཟིག་གི་ད་ལོ་ཐག་ཆོད་གོ་གི་ཟིག་ཡང་ལོ་ཐག་མ་བཅད་ན་སྡེ་བ་གི་དབང་སྐྱོན་ཅན་གི་བཏང་བཏང་ཟིག་དེ་ལ་ག་ད་ཁྱོད་བ་གི་ཁྲིམས་ནས་ད་ལས་བ་གི་སྡེ་གི་ཁྲིམས་ཐག་བཅད་ཡང་ང་བཏང་ཁྱོད་དེ་གི་སྟག་ག་ཡོང་གི་བཞག་ད་གདོང་རི་རྒྱབ་ད་ཡང་ཡང་བ་གི་གཞུང་གི་ད་གི་ལ་ཀ་འགྲིག་མེད་གི། ཡང་ལོ་ཆ་གཅིག་གི་ལོ་ཐག་གཅོད་དགོས་གི་པས། དེ་གི་ཐད་ཁྱེར་སོང་དེ་རིང་བ་གི་ལོ་ཐག་ཐོག་ངེས་ངེས་བ་གི་ཟླ་བ་མང་ང་འདུག་མ་དགོས་བ་གི་ལོ་ཐག་བཅད་བཏང་ད་ཟིག་ཡ་ད་ལོ་ཐག་བཅད་ལས་ད་ལོ་ད་ཟིག་ཡིན་ན་ཅིག་གཉིས་གསུམ་ཡང་ལོ་གཉིས་གསུམ་ཟིག་གི་ལོ་ཐག་ཟིག་བཏང་ད་གོ། ང་དེ་ཏག་ཏག་ད་ར་མེད་གི་ར། འོ་ཡ་ད་ལོ་གཉིས་གསུམ་ཟིག་ན་གསུམ་ཟིག་ཡིན་ན་ཅིག་དུ་མོ་ཟིག་གི་ལོ་ཐག་བཅད་བཏང་ད་ཟིག་ལོ་ཐག་བཅད་བཏང་ད་ལོ་ཐག་བཅད་ཚིག་གི་ཡང་ཁྱེར་རི་དང་མ་གི་ཁ་མ་དེ་དེའི་ནང་དེ་ཅིག་ཁྱེར་ཐལ་ར། དེའི་ནང་དེ་ཁྱེར་རི་ད་ད་དེའི་བཙོན་ར་ད་གི་དེའི་ནང་དེ་ད་ནི་ད་མ་བཞག་ད་ཟིག་དེའི་ནང་ང་མགོ་མ་མགོ་དེ་ཁྱེར་ཐལ་ཟིག་ད་རྒྱ་མོ་འདི་ཀོ་ར་དེའི་ཏག་ག་ཟིག་ན་ཡོང་ཡོང་ཁོ་རོགས་ཟིག་ཡེ་གོ་ནི་ན་མེད་ནི་ན་ད་ཅང་མི་ཤེས་གི། ཅང་ནང་དེ་ཡོང་རྒྱུ་མ་ཡོང་ད། དེ་གི་དང་ད་ནི་ད། ད་ཁོ་ཅང་གུ་འདི་ད། དུམ་བུ་ཟིག་ད་མ་ར། རྒྱག་དང་མ་ར་འཁྱེར་དགོས་གི་ཟེར། དེ་འཁྱེར་དགོས་ནི་དོན་དག་དེ་ད་དུ་མོ་ཟིག་ཟེར། བཙོན་མ་གི་ནང་ནས་ལམ་འགྱོ་ནོ་སྟག་ག་ཕྱིར་ར་སོང་ད་ལས། སྟག་ག་ཕྱིར་ར་སོང་ད་ལས་རྒྱག་རེས་ཡེ་བཏང་ནི་ན་འདྲ། རྐུན་མ་བཏང་བཏང་སྟག་ག་སོང་རྐུ་ཡེ་བཏང་ནོ་ཅང་གུ། དུ་མོ་དེའི་སྐོར་ད་ད་ཅེར་ཇི་ན་འགྲོ་བཏང་ངེ། དེ་གི་ནི་ད་ཡ་ར་སྟོད་ཕྱོགས་གི་བོད་གི་མྱི་འདྲ་འདྲ་ད་ཡ་ར་ས་གནས་ཡ་ར་མཐོ་ས་གི་མྱི་དེ་ཡིན་ད་སྨད་གི་རྩ་པ་ངན་སུ་ར་མ་ར་རྒྱག་དང་མ་ར་འཕེན་དགོས་གི་ཟེར། རྒྱག་དང་གི་བ་གི་ཡང་དུ་མོ་ཁ་མི་ལེན་ནི་བ་གི་ད་ཁྲིམས་གི་ཅིག་ཅིག་ཧ་མ་ཐང་ཡང་གཞིར་གི་གནད་དོན་ཧན་ནུ་སྐོར་ཁྱེར་ཡོང་དེ་ལ་ཡ་ར་མཐོ་སྒང་ཡ་ར་མཐོ་སོ་ཡ་ར་དེ་ཡོང་དེ་ལ་ལས་ཀ་ལས་གི་བཞག་དེ་གཉིས་ཀ་དེ་གི་གོ་ས་ན་འགྲོ་རྗེས་དེ་གི་ཁྱེར་གོ་ད་ཅིག་ཅིག་གོ་སྐབས་འདྲ་འགྲོ་ཡང་དུ་མོ་གོ་སྐབས་ཟེར་མི་འགྲིག་ནི་ཟིག་ག་ཁྱི་དོ་གི་དེ་གི་ད་ཁོ་ར་དུམ་བུ་ཟིག་ད་མར་ཟིག་གི་ཁྱེར་གོ་ཁྱེར་ད་རྒྱག་དང་ཟིག་ད་ར་ཁྱེར་ཡོད་ད་ཟིག་ད་རྒྱག་དང་གང་ཟེར་མྱིང་ཟིག་བཤད་དུ་འོ་ལྟར་ད་ངས་དུ་མ་ཤེས། ད་ཅིག་དུ་མོ་རྒྱག་དང་ཟིག་ཁྱེར་སོང་དུ་མོ་ཟིག་གི་བཙོན་ཁང་ནང་བཙོན་ར་དུ་མོ་ད་དེ་དེ་ནང་ཅིག་བཏང་ད་ཟིག་ཡ་ད་ཐར། དེ་ནང་ཅིག་བཏང་ན་ད་དེ་ནང་ནས་ཆི་ཟིག་ལས་དགོས། ས་གཡོག་ཟིག་བསྐྱར་ནས་ཅིག་ལས་དགོས་ཟེར་གི། ད་དེ་ཆི་ཟིག་ལས་དགོས་ཟིག་དང་ཅིག་བཤད་ཐར་ར། ད་ང་ཡིད་ཚིག་རྣམས་ངས་བརྗེད་ད། ད་དེ་ཅིག་ལས་ཀ་ཟིག་ད་བཤད་རྒྱུ་ད་བཤད་ཐར་ར། དེ་གི་ད་ད་དུ་མོ་ད་ད་གང་ལྟར་བཙོན་ཁང་དུ་མོ་ཟིག་གི་ནང་ཧང་བཏང་ད་ཟིག་དེའི་ནང་ང་ཧང་ངེ་དེ་ག་ར་དེ་ད་ཅང་རྒྱ་མོ་གི་སྟག་ག་ཟིག་ན་རོགས་ཡེ་གོ་ནི་ན་ར་མི་ཤེས་གི། མེད་ནི་ན་ར་མི་ཤེས་གི། ད་རྒྱ་མོ་དེ་འོ་ད་ད་འཕྲོ་ལོང་ཁོ་ཐག་ཡིན། དེ་མོ་སྐྱེར་རྒྱུ་ད་མི་སྐྱེར། ཁོ་བ་གི་ཅིག་རོགས་ཟིག་ད་ཡིན་འཇོག་བ་པ་ད་འདོད་གི། ད་ཡིན་ནི་ན་མ་ཡིན་ནི་མི་ཤེས་གི། གང་ལྟར་དེ་ཟེ་ཁྱེར་སོང་ནར། ཡ་དེ་སོང་ད་ལི་ད་ཁོ་ཅིག་ད་ ད་ཟླ་བ་ཆ་གཅིག་འདུག་གོ་ཟིག་ནི་ན་ད་ཅིག་དུས་ད་ནི་འགོར་སོང་ས་གོ། དེ་མོ་ཟིག་གི་སྣ་ནས་ད་ཁྱོད་ཅིག་སྐོར་རྒྱག་ནི་ཟིག་ཐོན་ཐ་ཟིག་ད་བསྡད་གི་དུག་ཟེར་གི། དུག་ཟིག་ད་ཁོ་མ་ར་དུ་ཟིག་འབོད་གི། ད་ཁོ་ལས་ཀ་ལས་ད་ཞིག་གི་དུས་སྐབས་སུ་ད་དཀའ་གོ་ནི་སྐབས་ཡིན་ནི། ཅིག་ཁོང་ཟིག་གི་ནང་གི་ན་སོང་ལས་དགོ་གི་ཟེར་གི། ད་ཆི་ཟིག་ཟིག་ན་ཅིག་བཤད་ཐར་ད་ངས་བརྒྱད་ད་ཅིག་ཧྲག་དགོ་ནི་རེད། ཡིན་ན་ད་ཅིག་གི་ནང་ཟིག་ཅིག་ལས་རྒྱུ་བཟོ་ཟེར། ད་ནི་ད་ཁོ་སྒོ་ཁ་མ་ར་ཅིག་བུད་ལ་བུད་དུས་ད་ཚོ་ད་རྒྱ་མོ་ཐོན་འདུག་གི་ཟེར་བ་ར། དེ་རྒྱ་མོ་ཁོ་བ་གི་སྐོར་རྒྱག་གི་ཡོང་ཐུག་གི། ད་འདི་ཡོང་དུས་ད་རྒྱ་མོ་གི་ཨ་ཡོ་ད་ཁྱོད་ཆི་ཟིག་མ་ཉན་ནི། ཁྱོད་ཕྱིར་ར་སོང་བ་གདོང་རིས་ད་དུ་མོ་བྱ་ཟིག་ཡོང་ནི་ད་བ་གི་མ་འགྲོ། དུག་ད་གི་དུག་ད་ཁྱེད་ར་རྒྱུ་མཚན་དུ་བཤད་ལས་ད་བཀོད་པ་མེད་གི་པས། དུག་ཟིག་དུག་ར་ཡ་ཡ་ད་དྲག་གི། དུག་ད་རྒྱ་མོ་དེ་ཆི་ཟེར་གི་ར།